རིའི་རྒྱང་སྲིང་ཁང་Voice of America བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། རེས་གཟའ་པ་སངས་ཀྱི་ཉིན་བོད་ཀྱི་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་གྱི་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀ་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ། དེ་རིང་རྒྱ་གར་རྡ་རམ་ས་ལ་རུ་གོང་ས་མཆོག་གི་ཞལ་སྔ་ནས་དབུ་མ་སྙིང་པོའི་གསུང་ཆོས་རེ་ཞིག་གྲུབ་པ་དང་། བོད་པའི་རང་དབང་སྒེར་ལངས་ཀྱི་ཉིན་མོ་30འི་དུས་དྲན་འཁོར་བའི་སྐབས་འདིར་རྒྱ་ནག་གཞུང་གིས་བོད་སར་ཡུལ་སྐོར་སྤྲོ་འཆམ་པ་བཀག་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཆེད་ཕེབས་དང་བཅས་རྒྱ་གར་བྱང་རྒྱུད་པུ་རུ་ཝ་ལ་ས་སྐྱ་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་50་འཁོར་བའི་མཛད་སྒོ་གནང་པ་དང་། དེ་བཞིན་གྱི་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་སྐབས་ཀྱི་གནས་ཚུལ་རིམ་པ་ཞིག་ཕྱོགས་བསྡུས་ཀྱིས་སྤྱན་སྒྲོན་ཞུ་གི་ཡིན། རྒྱ་གར་བཞུགས་སྒར་རྡ་རམ་ས་ལ་རུ་དེ་རིང་རེས་གཟའ་པ་སངས་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་སྙིང་པོའི་ཞལ་ལུང་གི་གསུང་ཆོས་རེ་ཞིག་གྲུབ་འདུག་སང་ཉིན་བྱང་ཆུབ་སེམས་དཔའི་སྡོམ་པ་དང་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་འཆར་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་རུ་བོད་རྒྱལ་ལོ་2146་ས་ཕག་འདིའི་ལོ་གསར་གྱི་ཆོ་འཕྲུལ་དུས་ཆེན་གྱི་གསུང་ཆོས་ཀྱི་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་སྙིང་པོའི་གསུང་ཆོས་བཀའ་དྲིན་སྩལ་གནང་བ་དང་། གདན་ས་སེ་འབྲས་དགའ་གསུམ་གཙོ་བོར་གྱུར་པའི་འཛམ་གླིང་གི་ཁྱོན་རྒྱལ་ཁབ་61་ཙམ་ནས་མི་7500་ལྷག་གོང་ས་མཆོག་གི་ཞལ་སྔ་ནས་གསུང་ཆོས་ཞུ་བར་ཆེད་བཅར་ཞུས་འདུག་པས། ཧི་མ་ལ་ཡའི་རི་འདབས་ཀྱི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་སྟེང་འོག་བར་གསུམ། སྐལ་ལྡན་འཕགས་པའི་དགེ་འདུན་བཙུན་མ་དང་མི་རིགས་སྣ་ཚོགས་ཀྱི་སྐྱ་བོ་ཕོ་མོས་ཁེངས་འདུག་ཡང་དཀའ་ལས་བརྒྱབ་ན་གྲུབ་འབྲས་ཐོན་ཡག་ཡོད་བསྡད་པ་དེ་ད་ངས་ཉམས་མྱོང་གི་ཐོག་ནས་ཐག་བཅད་ནས་བཤད་ཐུབ་ཀྱི་རེད། གོང་ས་མཆོག་གིས་བཀའ་ཆོས་ཟབ་ཅིང་རྒྱ་ཆེ་བ་གནང་པ་འདིའི་སྐབས་ཐེག་དམན་དང་ཐེག་ཆེན་ཞེས་དབྱེ་བ་ལས་པཱ་ལིའི་གི་གསུང་དང་ལེགས་སྦྱར་གྱི་གསུང་ལ་དབྱེ་རྒྱུ་ཡོད་པ་དང་གཉིས་ཀ་མེད་དུ་མི་རུང་བ་གལ་ཆེན་པོ་ཡིན་པས་གཅིག་ཞན་པ་དང་གཅིག་རྒྱལ་བ་སོགས་མིན་པ་བཀའ་གནང་བ་དང་། དབུ་མ་སྙིང་པོ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པ་ཞིག་དང་། གཞུང་གལ་ཆེན་དེ་ལ་ཞལ་རྒྱུན་མེད་པར་གཟིགས་དུས་གོང་ས་མཆོག་གིས་གཞུང་གལ་ཆེན་དེའི་མཆན་འགྲེལ་ཞིག་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་དམ་པ་མཆོག་ལ་བརྩམས་རོགས་བཀའ་གནང་ཞིང་། དེའི་ཞལ་ལུང་གི་རྒྱུན་ད་རེས་སྤེལ་གནང་སོང་། དུས་རབས་21་པའི་ནང་པ་བྱེད་པ་ལ་ཕྱི་ནང་གི་ཆོས་དང་ལྟ་གྲུབ་མི་འདྲ་བ་ཚང་མའི་ཁྱད་པར་ལུང་ཙམ་མིན་པར་རིགས་པའི་ལམ་ནས་ཤེས་དགོས་པ་གནད་འགག་ཞིག་ཡིན་པ་ལམ་སྟོན་དང་བཅས། དེ་ལ་དབུ་མ་སྙིང་པོ་འདི་གལ་ཆེན་ལ་བརྩིས་གནང་གིས། འདོད་ཆགས་ལབ་དུས་ད་ཅིག་ཉོན་མོངས་ཞི་བ་དང་སྙིང་རྗེ་ལབ་དུས་ཆགས་པ་མེད་པ། ལྷག་པར་དུ་སྙིང་རྗེ། རང་གི་དགྲ་བོ་ལ་ཡ། དགྲ་བོའི་བྱ་སྤྱོད་ཀྱི་ཐོག་ནས་དེ་ལ་ཡ། ཕར་ལན་སློག་དགོས་བྱུང་ན་ལན་སློག་རེད་དང་། བྱེད་པ་པོ་དེ་སེམས་ཅན་རེད། དེ་འདྲ་ཡིན་དུས་དེ་ལ་བརྩེ་བ་སྒོམ། དེ་ཡག་པོ་འདུག་ག་གཉེན་ལ་ཆགས་པ་དེ་གཉེན་ལ་སྙིང་རྗེ་བ་དེ་འདོད་ཆགས་དང་འབྲེལ་བསྡད་པ་གསལ་པོ་ཞེ་དྲག་རེད་ཤག་སྟོང་ཉིད་དང་བྱང་སེམས་ཀྱི་གལ་གནད་སླར་ཡང་སྤེལ་གནང་བ་དང་། རྣལ་འབྱོར་གྱི་ཟབ་ཁྱད་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་སྟེང་ནས་ཨེ་འགྲོ་གི་རེད་མ་གཏོགས། སྟོང་ཉིད་ལྟ་བ་མེད་ན་ཨེ་ལྷ་སྒོམ་ཡག་གཞི་རྩ་ཁོ་རང་མེད་པའི་བཟོ་ཆགས་པ་རེད། དེ་རིང་དབུ་མ་སྙིང་པོའི་ཞལ་ལུང་གྲུབ་པ་དང་སང་ཉིན་བྱང་ཆུབ་སེམས་དཔའི་སྡོམ་པ་དང་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་གནང་གི་འདུག་ཕྱི་ཟླ་2་པའི་ཚེས་27་གྱི་ཉིན་ཚོགས་སྡེ་མི་འདྲ་བ་བཞི་ཡིས་བརྟན་བཞུགས་བསྟར་འབུལ་ཞུ་འཆར་འདུག་གཟའ་འཁོར་འདིར་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ཆེད་ཕེབས་ཀྱི་ངང་ལ་རྒྱ་གར་བྱང་རྒྱུད་པུ་རུ་ཝ་ལ་ས་སྐྱ་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་མཛད་སྒོ་གནང་པ། ས་གནས་ནས་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ཡི་སིར་མོར་རྫོང་ཁོངས་སུ་རྟེན་གཞི་བྱས་པའི་དཔལ་ས་སྐྱའི་མ་དགོན་ཐུབ་བསྟན་རྣམ་རྒྱལ་གླིང་དུ་ཁ་སང་དང་དེ་རིང་བཅས་སུ་པུར་ཝ་ལ་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་50་འཁོར་བའི་དུས་ཆེན་མཛད་སྒོ་རྒྱས་པ་ཚོགས་གནང་སོང་བ་དང་། ཉིན་གཉིས་པོའི་མཛད་སྒོའི་ཚོགས་མགོན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་ས་སྐྱ་གོང་མ་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གཞན་ཡང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་དབུས་པའི་གཞུང་འབྲེལ་མཛད་གཙོ་དང་ས་གནས་ཀྱི་རྒྱ་གར་དཔོན་རིགས་ཁ་ཤས་ཕེབས་འདུག་ཁ་སང་50འི་དུས་ཆེན་གྱི་ཉིན་དང་པོ་དེ་བཞིན་གཙོ་བོ་ཆོས་ཕྱོགས་ཀྱི་ཐོག་ནས་སྲུང་བརྩི་ཞུས་གནང་སོང་བ་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་ཀྱིས་ས་སྐྱ་བ་ལྷ་སྡེ་མི་སྡེ་ཡོངས་ནས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་བརྟན་བཞུགས་རྒྱས་པ་བསྟར་འབུལ་ཞུས་གནང་ཡོད་པ་རེད། ཆོས་ཀྱང་སྟོན་པར་དངོས་པོ་ཀུན་གྱི་མཐིལ་དེ་གསོལ་བ་ལན་བརྒྱ། དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་བསྟན་འགྲོ་སྤྱིའི་སླད་དུ་སྐུ་ཚེ་ཡུན་རིང་འཚོ་ཞིང་བཞུགས་རྒྱུའི་ཞལ་བཞེས་བཀའ་དྲིན་བསྩལ་བ་དང་ཆབས་ཅིག་ཏུ། མང་ཚོགས་རྣམས་ནས་ཀྱང་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་མི་མང་གི་འཚོ་བ་དང་ཤེས་ཡོན། དེ་བཞིན་འཕྲོད་བསྟེན་ཡར་རྒྱས་གང་ཐུབ་གནང་གལ་ཡིན་པའི་ཐུགས་བརྩེ་བ་ཆེན་པོས་བཀའ་སློབ་གནང་ཡོད་པ་རེད། ད་ང་ཚོ་རྒྱ་གར་གྱི་ནང་ལ་ཡ་ཨ་ནི་ཚང་མ་ལོ་བག་ཕེབས་ལྷོད་ལྷོད་ཀྱི་ངང་ལ་འདུག་སེ་བྱས་ནས་ཀྱི་ཆོས་སྲིད་གང་ཅིའི་ཐོག་ནས་གཞི་རྩ་དེ་མ་སོང་ཚུགས་བྱེད་ཐུབ་ཡོང་ཡ་དེ་གཙོ་བོ་ཡིན་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནི་བོད་མིའི་བསོད་ནམས་དང་དམ་ཚིག་ཆིག་སྒྲིལ་ལ་ཕན་ཐོགས་རྒྱ་ཆེ་བསྐྱངས་གནང་ཡོད་སྟབས་རིན་པོ་ཆེ་མཆོག་སྐུ་ཚེ་ཡུན་རིང་བཞུགས་རོགས་ཞེས་གསོལ་འདེབས་ཞུས་ཡོད། འཕྲལ་ཕུགས་རྒྱང་གསུམ་ལ་ས་སྐྱ་ཆོས་བརྒྱུད་ལ་ནི་ཁ་ཚུགས་རེད། ཞི་ལྷིང་འཇགས་པོ་དང་མཐུན་སྒྲིལ་ཕུགས་རྒྱང་རིང་པོ་ཐོག་ནས་བརྟན་པོ་ཡོང་བ་མ་ཚད། ཨ་ནི་ཡང་ཆོས་བརྒྱུད་ཁག་གཞན་ལ་ཡིན་ན་ཡང་མིག་དཔེ་གཟིགས་དགོས་ཡ་གི་ལམ་ལུགས་གསར་གཏོད་གནང་བ་དེ་ལ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་ཡིན། གཞན་ཡང་པུར་བ་ལ་ལོ་50་འཁོར་བའི་དུས་ཆེན་ཉིན་གཉིས་པའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་དང་བཀའ་ཤག་གི་སྐུ་ཚབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་ཐོག་མར་གཞིས་ཆགས་འདི་བཙུགས་པ་ནས་བཟུང་ད་བར་གཞིས་ཆགས་འདིའི་ཆེད་མགོ་འདོམས་གནང་མཁན་ནས་མཐའ་ཡིག་སྐྱེལ་ལ་སོགས་པ་ཞབས་འདེགས་ཞུ་མཁན་ཚང་མར་བཅོས་མིན་གྱི་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། ངས་མི་ཐོག་རྒན་པ་བྱེད་དུས་ཧ་ལམ་རིན་པོ་ཆེ་ཞབས་ཐང་ཕེབས་ཏེ་ས་ཆ་རྩེ་ཁ་ནས་ཕེབས་ཡོད་པ་གི་ངས་སྒྲུང་གོ་མྱོང་། དེ་འདྲའི་དོན་དུ་རིན་པོ་ཆེ་གི་བཀའ་དྲིན་འདི་ང་ཚོས་ནམ་ཡང་བརྗེད་མི་ཉན་པ་ཅིག་རེད་ཅེས་ཞུ་ཡ་ཡིན། སང་ཉིན་50འི་དུས་ཆེན་སྲུང་བརྩི་ཞུ་བའི་ཉིན་མཐའ་མའི་ཐོག་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ཚེ་དབང་བཀའ་དྲིན་སྩལ་གནང་གི་འདུག་ད་དུང་ཚོ་ལ་ཅིག་སྔ་རྗེས་བར་གསུམ་དུ་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། ཨ་ནི་ཆོས་ཕྱོགས་ནས་ཆ་བཞག་པ་ཡིན་ན་ད་གཞིས་ཆགས་གཞིས་མི་དེ་གྱད་དེ་ད་དུས་དང་རྣམ་པ་ཀུན་ཏུ་ཅིག་དབང་ལུང་ཁྲིད་གསུམ་ཞུ་སའི་གི་ད་དད་བརྩོན་ཚང་མ་ལོག་གི་ཅིག་ག་རེ་ད་ཕ་གི་གསོལ་འདེབས་ཞུ་ས་དང་། དཔེ་རྟེན་འབྲེལ་ཡག་པོ་བསོད་ནམས་དཔེ་ཡག་པོ་བསགས་པ་ཡིན་བསམ་ནས་ད་རུང་ག་སྨོན་ལམ་ཡང་ནས་ཡང་ནས་རྒྱག་གི་ཡོད་ལགས། གཞི་རྩའི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་པུར་བ་ལ་གཞིས་ཆགས་འདི་ནི་ཕྱི་ལོ་1969་ལོར་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཐུགས་འགན་རྐང་བཞེས་འོག་ཁྲིམས་མཐུན་དེབ་སྐྱེལ་དང་དེ་ནས་འཛུགས་སྐྲུན་ཡར་རྒྱས་སོགས་གཏོང་གནང་མཛད་ནས་ད་ཆ་གཞིས་ཆགས་འདིའི་ནང་དུ་ཁྱིམ་ཚང་145་དང་དཔལ་ས་སྐྱའི་མ་དགོན་དང་བཤད་གྲྭ་དེ་བཞིན་འཛིན་རིམ་ལྔ་པ་བར་གྱི་སློབ་གྲྭ་བཅས་འདུག། དེ་རིང་རྒྱ་གར་རྡ་རམ་ས་ལ་རུ་གསར་འགོད་དགོང་ཚོགས་དང་བཅས་འདི་ལོ་2019་འདི་རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་ཞེས་སྲུང་བརྩི་གནང་གི་ཡོད་པ་སྤེལ་གནང་འདུག། ཞིབ་ཕྲ་གསན་རོགས་གནང་། ས་གནས་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་སྤྱི་ལོ་2019འམ་བོད་ས་ཕག་ལོ་དེ་བཞིན་འཇམ་མགོན་བླ་མ་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་གཞན་དོན་དུ་གཤེགས་ནས་མི་ལོ་600་འཁོར་བའི་དུས་ཚིགས་དང་བསྟུན། ལོ་འཁོར་མོའི་རིང་ཆོས་ཕྱོགས་ཀྱི་ལས་རིམ་སྣ་ཚོགས་ཤིག་བསྐྱངས་ནས་རྒྱལ་སྤྱིའི་རྗེ་ཙོང་ཁ་པའི་ལོ་ཞེས་སྲུང་བརྩི་གནང་རྒྱུའི་གསལ་བསྒྲགས་གནང་སོང་། དེ་ཡང་དེ་རིང་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་དཔེ་མཛོད་ཁང་དུ། འབྲས་སྤུངས་སྒོ་མང་མཁན་ཆེན་བློ་བཟང་རྒྱལ་མཚན་དཔལ་བཟང་པོ་མཆོག་གིས་དབུས་པའི་གདན་ས་གསུམ་དང་དགེ་ལུགས་དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེ། དགེ་ལུགས་སྤྱི་འཐུས་བཅས་ནས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་ཀྱིས། འདི་ལོ་གནས་མཆོག་རྡོ་རྗེ་གདན་དུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་ཆོས་རྗེ་རྣམ་གཉིས། དེ་བཞིན་དགེ་ལུགས་དགོན་སྡེ་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་ལྷན་འཛོམས་ཀྱིས་ཐག་གཅོད་གནང་བ་ཞིག་ཡིན་སྐོར་གསུངས་སོང་ལ། ཡབ་རྗེ་རྒྱལ་བ་གཉིས་པ་ཁོང་ལ་བཀའ་དྲིན་རྗེས་དྲན་དང་། སླད་མར་ཡང་ཁོང་གི་རླབས་ཆེན་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་ཕྱིར། ཁོང་ལ་རང་ཅག་ཀུན་གྱིས་སྒྲུབ་པའི་མཆོད་སྤྲིན་ཕུལ་བྱུང་རྒྱ་ཆེ་འབུལ་རྒྱུའི་སླད་དུ་ཕྱི་ལོ་2019་སྟེ་བོད་རབ་གནས་ས་ཕག་ལོ་ཧྲིལ་པོ་རྒྱལ་སྤྱིའི་ཙོང་ཁ་པའི་ལོ་ཞེས་སྲུང་བརྩི་ཞུ་རྒྱུའི་ལྷན་ཚོགས་ཀྱི་ཚོགས་ཆེན་ཐོག་གྲོས་ཆོད་བཞག་པའི་དགོངས་དོན་ལྟར། འཛམ་གླིང་མཐའ་དབུས་གང་སར་ཡོད་པའི་དགེ་ལྡན་པའི་དགོན་སྡེའམ་ཆོས་ཚོགས་བཤད་གྲྭ། སྐྱེ་བོ་སྒེར་སོགས་མདོར་ན་འཇམ་མགོན་ཙོང་ཁ་པ་ཆེན་པོའི་ཟབ་རྒྱས་གསུང་གི་བདུད་རྩིའི་རོ་བཅུད་མྱངས་དང་མྱོང་བཞིན་པའི་དཔྱོད་ལྡན་གཟུར་གནས་ཡོངས་ཀྱིས་མགོན་དེའི་བཀའ་དྲིན་རྗེས་དྲན་དོན་དང་ལྡན་པ་འབྱུང་ཐབས་སུ། རྒྱ་ཆེའི་མང་ཚོགས་ལ་ཡབ་རྗེ་ཆོས་ཀྱི་རྒྱལ་པོ་དེ་ཉིད་ཀྱི་ཐུན་མོང་དང་ཐུན་མོང་མིན་པའི་ངོ་མཚར་བའི་རྣམ་ཐར་དང་། རྗེ་རྒྱལ་བ་གཉིས་པའི་གསུང་གི་ལེགས་བཤད་བདུད་རྩི་ཁག་ངོ་སྤྲོད་ཀྱི་ལས་རིམ་རྒྱ་གང་ཆེ་སྤེལ་གནང་ཅིས་ཀྱང་ཡོང་བ་ཞུ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ངོས་ནས་ལོ་འདིའི་ནང་དབུ་མ་སྙིང་པོ་སོགས་ཀྱི་བགྲོ་གླེང་། རྗེ་ཙོང་ཁ་པ་ཆེན་པོ་དང་བདག་ཅག་གི་སྟོན་པའི་སྣང་བརྙན་བཞེངས་རྒྱུ། ཡབ་སྲས་གསུམ་གྱི་གསུང་འབུམ་པར་སྐྲུན། གློག་རྒྱུག་དཔྱད་རྩོམ་སྙན་རྩོམ་བྱེད་པའི་འགྲན་བསྡུར། དེ་བཞིན་ཧོང་ཀོང་དང་མ་ལེ་ཤི་ཡར་ཆོས་འབྲེལ། དམིགས་བསལ་མཁས་པའི་བགྲོ་གླེང་དང་དམིགས་བརྩེ་མ་ས་ཡ་600་གསོག་སྒྲུབ་དང་སྨོན་ལམ་འཕར་མ་བཅས་ལས་རིམ་11་གོ་སྒྲིག་གནང་འདུག་ལ། བོད་གཞིས་བྱེས་གཉིས་སུ་ཡོད་པ་དང་། ལྷག་དོན་དུ་ད་འཛམ་གླིང་འདིའི་ནང་གི་ཨ་ནི་ནང་པ་འོ་ད་ཡང་སྒོས་སུ་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ལ་ཨ་ནི་དད་པ་ཡོད་དགའ་དད་ཡོད་མཁན་གྱི་སྐྱེ་བོ་སུ་འདྲ་ཞིག་སྐྱེ་ཕོ་མོ་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་གང་ག་ལ་ད་ང་ཚོ་འབོད་སྐུལ་ཞུ་ཡ་ལ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འོ་ད་དགོངས་པ་ཞི་བར་གཤེགས་ནས་ལོ་600་འཁོར་བའི་གི་ད་རྗེས་དྲན་གྱི་ཚུལ་དུ་ཨ་ནི་ང་ཚོ་གི་སྲུང་བརྩི་ཞུ་ཡ་ཡིན་སོང་ཙང་། འདི་དང་འབྲེལ་བའི་ནི་ལས་འགུལ་ཆོས་ཕྱོགས་ཀྱི་བྱ་བ་ག་འདྲ་ཅིག་སྤེལ་བ་ཡིན་ན་ཨ་ནི་རང་རང་གི་ཅིག་འཇོན་ཚོད་དཔག་ཚོད་ལ་དཔག་སྟེ་ཨ་ནི་ཅིག་སྤེལ་རོགས་གནང་ཞུ་ཡ་ རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་སྒོ་མང་མཁན་ཆེན་བློ་བཟང་རྒྱལ་མཚན་མཆོག་གིས་འདི་ལོའི་སྨོན་ལམ་འཕར་མ་དེ་བཞིན་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་བསྟུན་ནས་གོ་སྒྲིག་གནང་འཆར་ཡོད་སྐོར་ཡང་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རིང་མིན་གཟའ་འཁོར་རྗེས་མ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ལ་ངོ་འཕྲད་ལན་གཉིས་པ་གནང་འཆར་དེའི་གོང་ཚུལ་འདིར་དབྱེ་ཞིབ་ཞིག་པད་མ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ན་ནིང་སིང་ག་པོར་དུ་ཌོ་ནལ་ཁྲམ་ཕུ་དང་ཁིམ་ཇོང་ཨུན་གཉིས་ཀྱིས་ཁོ་རེ་ཡ་གླིང་ཟུར་དུ་རྡུལ་ཕྲན་མཚོན་ཆ་རྩད་ནས་མེད་པ་བྱ་རྒྱུའི་མོས་མཐུན་བྱས། ཝེ་ནམ་གྱི་མཇལ་འཕྲད་སྐབས་སུ་མོས་མཐུན་དེ་གི་ནང་དོན་དང་ལག་ལེན་བསྟར་ཐབས་གསལ་བོ་བྱེད་དགོས། I think there's pressure on both sides. ངས་བལྟས་ན་ཕྱོགས་གཉིས་ཀར་ཐེངས་དང་པོ་དང་མ་འདྲ་བར་ལག་པ་འཇུ་ས་ཡོད་པའི་མཇུག་འབྲས་ཤིག་ཡོང་ཐབས་བྱ་དགོས་པའི་གནོན་ཤུགས་ཐེབས་ཡོད། དེ་ལྟར་མ་བྱུང་ཚེ་མཇལ་འཕྲད་དེ་ཕམ་ཉེས་ཤིག་ཏུ་བརྩི་ངེས་རེད། དེ་ནས་ང་ཚོ་བསྐྱར་དུ་འགོ་འཛུགས་ས་ལ་སླེབས་ཡོད། ཨ་རིའི་ཕྱོགས་ནས་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་རྩིས་ཐོ་ཞིག་དགོས་ཟེར། བྱང་ཁོ་རེ་ཡ་ཡིས་ཨ་རི་ལ་དཔལ་འབྱོར་ཉེས་ཆད་ཕྱིར་འཐེན་དང་། ད་རུང་ལོ་རབས་50་པའི་ནང་གི་ཁོ་རེ་ཡ་གི་དམག་འཁྲུག་དངོས་སུ་མཇུག་སྒྲིལ་དགོས་ཟེར། ཡིན་ན་ཡང་གྲུབ་འབྲས་ཡག་ཤོས་དེ་ནི་དམའ་རིམ་དཔོན་རིགས་རྣམས་ཀྱིས་གྲོས་མོལ་བྱས་ཏེ་ལམ་ཡིག་འདིང་རྒྱུ་དེ་རེད། The two leaders of the countries can't solve everything themselves. དོན་དག་ཚང་མ་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་གཅིག་པུས་ཐག་གཅོད་མི་ཐུབ། ངས་བལྟས་ན་ཚན་རིག་པ་དང་ལག་རྩལ་པ་མ་གཏོགས་གཞན་དག་གིས་ཤེས་དཀའ་བའི་གནད་དོན་རྙོག་འཛིང་ཅན་དེ་དག་ནི་འགོ་ཁྲིད་གཉིས་ཀྱིས་ཆ་ཚང་རྟོགས་ཐུབ་ཀྱི་མ་རེད་ཟེར། ཝེ་ནེམ་གྱི་མཇལ་འཕྲད་སྐབས་སུ་གནད་དོན་ཐག་མི་ཆོད་པའི་རྟགས་མཚན་ཀྱང་ཡོང་གི་ཡོད། I don't think this will be the last meeting by any. ངས་ཐེངས་འདིའི་མཇལ་འཛོམས་ནི་མཇལ་འཛོམས་མཐའ་མ་དེ་ཡིན་བསམ་གི་མེད་ཟེར། ཕོ་བྲང་དཀར་པོ་རུ་གསར་འགོད་པ་རྣམས་ལ་ལན་འདེབས་བྱེད་སྐབས། སྲིད་འཛིན་ཌོ་ནལ་ཁྲམ་ཕུ་ཡིས་བྱང་ཁོ་རེ་ཡ་གི་སྟེང་དུ་བཀལ་བའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་བྱེད་འདོད་ཡོད་པ་དང་། ཡིན་ན་ཡང་བྱང་ཁོ་རེ་ཡ་ཡིས་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་བའི་ལས་དོན་སྔོན་ལ་སྤེལ་དགོས་ཟེར། མཇལ་འཛོམས་འདི་གི་ཆེད་དུ་ཨ་རིའི་གཞུང་ཕྱོགས་མི་སྣ་ནི་བྱང་ཁོ་རེ་ཡ་ཡི་གཞུང་ཕྱོགས་མི་སྣ་དང་ཐེངས་མང་པོ་ཞིག་ལ་མཇལ་འཕྲད་གནང་བ་རེད། ཝེ་ནེམ་དུ་འགོ་ཁྲིད་གཉིས་ནི་དེ་སྔོན་དང་མ་འདྲ་བར། ཟླ་འདིའི་ཚེས་27་དང་28་ཀྱི་ཉིན་གཉིས་ལ་མཇལ་འཕྲད་གནང་སྟེ། རྡུལ་ཕྲན་ལས་འཆར་ཐད་གྲོས་ཆོད་ཅིག་ཡོང་ཐབས་སུ་གྲོས་བསྡུར་བྱ་རྒྱུ་ཡིན་པ་རེད། ཨ་མི་རི་ཀའི་གཞུང་གིས་འདི་ལོ་2019འི་རིང་ལ་བོད་པ་ལ་ཨ་སྒོར་ས་ཡ་17་གྱི་རོགས་རམ་གནང་ཡོད་པ་དང་། ཡང་བོད་ས་ཡོངས་རྫོགས་རྒྱ་ནག་གིས་བཙན་བཟུང་བྱས་ནས་མི་ལོ་60་ཕྱིན་པའི་བོད་པའི་རང་དབང་སྒེར་ལངས་ཀྱི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། བོད་ས་རུ་མིའི་འགྲུལ་བཞུད་དང་གང་ཅིའི་ཐད་ལ་རྒྱ་ནག་གི་ལས་བྱེད་ཀྱི་དམ་དྲག་ཆེ་རུ་བཏང་པ་སོགས་པའི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། ཨ་མི་རི་ཀའི་གཞུང་གིས་འདི་ལོ་ཕྱི་ལོ་2019འི་ཕྱི་ཟླ་9་པའི་བར་གྱི་འཆར་དངུལ་གསར་པའི་ནང་ལ་ཨ་རིའི་གྲོས་ཚོགས་གོང་འོག་ནས་གཏན་འབེབས་གནང་པ་དང་སྲིད་འཛིན་ཁྲམ་གྱིས་མཚན་རྟགས་བསྐྱོན་ནས་བཀའ་འཁྲོལ་གནང་པའི་འོག་ལ། བོད་ཀྱི་ས་ཐོག་དང་ཕྱི་རྒྱལ་ལ་བཙན་བྱོལ་ལ་ཡོད་པའི་བོད་པ་ལ་ཁྱོན་ཨ་སྒོར་ས་ཡ་17་གྱི་རོགས་རམ་གནང་འདུག་བོད་ཀྱི་རིག་གཞུང་མ་ཉམས་གོང་འཕེལ་དང་འཚོ་བ་གོང་འཕེལ། བོད་པའི་ཤེས་ཡོན་གོང་འཕེལ། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཡོང་བའི་སླད། གཞུང་འབྲེལ་མིན་པའི་ཚོགས་པ་དེ་འདྲ་བརྒྱུད་ནས་བོད་ས་རང་དུ་འདི་ལོ་ཨ་སྒོར་ས་ཡ་8་དང་། རྒྱ་གར་དང་བལ་ཡུལ་བཅས་སུ་ཡོད་པའི་བོད་པ་རྣམས་ལ་དེ་མཚུངས་ཀྱི་སླད་ཨ་སྒོར་ས་ཡ་6་དང་། བོད་པའི་སྒྲིག་འཛུགས་ཁག་དང་རང་སྡེ་འཛིན་སྐྱོང་གི་ནུས་པ་དང་སྟོབས་ཆེ་རུ་གཏོང་དོན་ལ་ཨ་སྒོར་ས་ཡ་3་གནང་འདུག་དངུལ་དེ་དག་བོད་ཀྱི་ས་ཁང་དང་གཏེར་ཁའི་བདག་དབང་བོད་པ་མིན་པ་གཞན་ལ་འཕོ་འགྱུར་རིགས་ལ་བེད་སྤྱོད་མི་ཆོག་པ་དང་། བོད་པ་མིན་པའི་མི་བོད་ཀྱི་ས་ཐོག་གནས་སྤོས་ལ་ཡང་བེད་སྤྱོད་མི་ཆོག་པ་གསུངས་འདུག་ཞི་ཅིན་ཕིང་གིས་འགོ་ཁྲིད་པའི་རྒྱ་མིའི་གཞུང་གི་དམིགས་ཡུལ་ཆེན་པོ་གཅིག་མཐར་གཟའ་འཁོར་འདིར་ཤོག་གྲངས་27000་གི་ནང་བཏོན་པ་ནི། ཧོང་ཀོང་དང་མ་ཀའོ། ཀོང་ཀྲོའུ་བཅས་གསུམ་གྱི་དཔལ་འབྱོར་དང་འབྲེལ་བའི་སྒྲིག་ལུགས་སྤྲད་ནས་མི་འབོར་ས་ཡ་70་ཙམ་གྱི་དཔལ་འབྱོར་གྱི་སྡེ་ཚན་གང་པོ་གཅིག་བཟོ་རྒྱུ་དང་། དེ་ནི་ཨ་རིའི་སི་ལི་ཀོན་ལུང་གཤོང་ཞེས་པའི་རྒྱལ་སྤྱིའི་འཕྲུལ་ཆ་རིག་པའི་མངའ་ཐང་གི་བསྟི་གནས་ཀྱི་ཁ་གཏད་ལྟ་བུར་མངོན་པ་དང་། རྒྱ་ནག་གཞུང་གི་འཆར་གཞི་དེས་རིམ་གྱིས་ཧོང་ཀོང་དོ་དམ་དུ་གཏོང་ཉེན་ཧོང་ཀོང་གི་མི་མང་པོས་བློ་འཚབ་བཏོན་པ་ཞིག་ལ། ཁ་ས་ཧོང་ཀོང་གི་འཛིན་སྐྱོང་སྤྱི་ཁྱབ་ཁེ་རི་ལམ་གྱིས་དག་འབུད་བྱས་ཏེ། འཆར་གཞི་དེས་ཧོང་ཀོང་གི་དཔལ་འབྱོར་མངའ་ཐང་དེ་བས་རྒྱས་པ་ཞིག་བཟོས་པ་མ་གཏོགས། པེ་ཅིང་གི་འོག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་ངང་ལ་ཡོད་པའི་ཧོང་ཀོང་ལ་རང་དབང་ཆེ་བ་ཡོད་པ་དེར་དོ་ཕོག་མི་གཏོང་ལ། ཧོང་ཀོང་དེ་རྒྱ་ནག་སྐམ་ས་ལྟར་ལ་གྱུར་པའི་རྗེས་འབྲས་མི་ཡོང་ཞེས་དག་འབུད་བྱས་སོང་། རྒྱ་གར་གྱི་ཁོངས་གཏོགས་ཇམ་མུ་ཀ་ཤི་མིར་རུ་གཟའ་འཁོར་སྔ་མ་མི་40་ཙམ་དམར་གསོད་བྱུང་བའི་རྗེས་འདིར། རྒྱ་གར་དང་པ་ཀི་སི་ཐན་གྱི་འཁོན་འགྲས་ཀྱི་ནང་ལ་ནམ་རྒྱུན་ཕན་ཚུན་རྙོག་དྲ་བཙོང་སྲོལ་ཡོད་པའི་དོན་གནད་ཅིག་གཟའ་འཁོར་འདིར་ཆེ་རུ་བཏང་སོང་། རྒྱ་གར་གྱི་ས་ཐོག་ནས་པ་ཀི་སི་ཐན་གྱི་ས་ཐོག་ལ་རྒྱུག་པའི་ནུབ་རྒྱུད་ཀྱི་རྒྱུག་ཆུ་གསུམ་ཞེས་པ་ཞིག་འདུག་པས། དེ་དག་གི་ཆུ་རྒྱ་གར་གྱིས་བཀག་ནས་པ་ཀི་སི་ཐན་ལ་མ་བཏང་བར་ཆུ་དེ་དག་རྒྱ་གར་ཁོངས་གཏོགས་ཀྱི་ཇམ་མུ་ཀ་ཤི་མིར་དང་པན་ཇབ་བཅས་སུ་ཁ་བསྒྱུར་རྒྱུར་ཁ་ས་རྒྱ་གར་གྱིས་གསལ་བསྒྲགས་གནང་སོང་། 1960ར་རྒྱ་གར་དང་པ་ཀི་སི་ཐན་གྱི་དབར་ལ་མཐུན་གྲོས་གཅིག་གི་འོག་བིས། ར་བི། བོད་ཀྱི་གླང་ཆེན་གཙང་པོ་བཅས་ལ་ཤར་རྒྱུད་ཀྱི་རྒྱུག་ཆུ་གསུམ་ཞེས་པ་བོད་པའི་ཆུ་ནི་རྒྱ་གར་ལ་དག་པ་དང་དེའི་སྐྱིན་པར་ཆེ་ནབ། ཇི་ལམ། བོད་ཀྱི་སེང་གེ་གཙང་པོ་བཅས་ལ་ནུབ་རྒྱུད་ཀྱི་རྒྱུག་ཆུ་གསུམ་ཞེས་བོད་པའི་ཆུ་རྣམས་རྒྱ་གར་གྱི་ས་ཐོག་ནས་པ་ཀི་སི་ཐན་ལ་རྒྱུག་ཆོག་པ་བྱས་འདུག་ཆུ་དེ་དག་བཀག་རྒྱུའི་ཆུ་རགས་སོགས་རྒྱག་རྒྱུར་ལོ་ཤས་འགོར་ཡག་འདུག་སྟེ། སྲིད་བློན་མོ་དི་ཡིས་དབུ་ཁྲིད་པའི་རྒྱ་གར་གཞུང་གིས་ཐག་བཅད་པ་ཁ་ས་གསལ་བསྒྲགས་ནི་རྒྱ་གར་གྱི་ནོར་འཁྲུལ་ཆེ་ཤོས་བཟོ་གི་ཞེས་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་ཁོ་ར་ཤི་གིས་ཁ་ས་རང་བསྒྲགས་སོང་། སི་རི་ཡའི་སྡེ་གཟར་གྱི་ནང་ལ་ས་ཆ་རྒྱ་ཆེ་བཙན་འཛུལ་བྱེད་མཁན་གྱི་དྲག་སྤྱོད་ཚོགས་ཁག་ཁ་ཆེའི་རྒྱལ་ཁམས་ཞེས་པ་དེ་མཐར་མཐར་སྐྲོད་བཏང་པའི་ལྷག་ལུས་མཐའ་མ་དེ་སི་རི་ཡའི་གྲོང་བ་གུས་ཞེས་པའི་ནང་ནས་ཡང་མཐར་སྐྲོད་གཏོང་དོན་ལ་ཨ་མི་རི་ཀས་རྒྱབ་དཔུང་གནང་པའི་སི་རི་ཡའི་དམངས་གཙོའི་སྟོབས་ཤུགས་ཞེས་པ་ཁུར་དུ་མི་རིགས་ཀྱིས་སྣེ་ཁྲིད་པའི་དྲག་འཐབ་ཚོགས་ཁག་ཞིག་གིས་མཐའ་མའི་རྒོལ་རྡུང་གཟའ་འཁོར་འདིར་མུ་མཐུད་པ་དང་། སང་ཕོད་ཕྱི་ལོ་2020ར་ཨ་རིའི་སྲིད་འཛིན་གྱི་འོས་བསྡུ་སླེབས་ཀྱི་ཡོད་པ་དེའི་ལས་འགུལ་འགོ་ཚུགས་ཟིན་པ་དང་། སྲིད་དོན་ཚོགས་པ་འདྲ་མིན་གྱི་མི་སྣས་རང་ཉིད་སྲིད་འཛིན་གྱི་འོས་མིར་གསལ་བསྒྲགས་གནང་མཁན་ཁྱོན་540མ་ཟིན་ཙམ་གྱིས་གཞུང་འབྲེལ་ཐོ་འགོད་ཟིན་འདུག་གཟའ་འཁོར་འདིར་གྲོས་ཚོགས་འཐུས་མི་བྷར་ནི་སན་ཌར་སི་གིས་མང་གཙོ་ཚོགས་པའི་ངོས་ནས་2020ཨ་རིའི་སྲིད་འཛིན་གྱི་འོས་མིར་གསལ་བསྒྲགས་གནང་སོང་། ཨ་མི་རི་ཀའི་མི་འབོར་ནི་ས་ཡ་326ཙམ་ཡིན་པ་རེད། རྒྱ་ནག་དང་ཨ་རིའི་ཚོང་འབྲེལ་གྱི་འཐབ་རྩོད་ཟླ་བ་གསུམ་ཙམ་འགྲོ་བཞིན་པ་དེར་འགྲིག་འཇགས་ཀྱི་གྲོས་མོལ་ལས་ཟླ་བ་གསུམ་བཟོས་པ་དེ་རིང་མིན་ཉི་མ་བདུན་ཙམ་གྱི་རྗེས་སུ་རྫོགས་གྲབས་སྐབས་འདིར། རྒྱ་མིའི་འཐུས་མི་ཚོགས་པ་ཝ་ཤིང་ཊོན་དུ་སླེབས་འབྱོར་གྱིས་ཁ་ས་ནས་ཨ་རིའི་གཞུང་ཞབས་ལ་གྲོས་མོལ་ཚོགས་འདུ་བྱ་བཞིན་པ་དང་། གྲོས་མོལ་དེ་དེ་རིང་ཡང་མུ་མཐུད་རྒྱུ་དེའི་ནང་ལ་ཇི་ལྟར་སྲིད་འཛིན་ཁྲམ་ནས་དགོས་འདུན་བཏོན་པ་ལྟར་གྱི་ཚོང་འབྲེལ་བྱེད་ལུགས་ཀྱི་སྒྲོམ་གཞིའི་བཀོད་སྒྲིག་རང་ལ་རྒྱ་ནག་ཕྱོགས་ནས་འགྱུར་ལྡོག་གཏོང་དོན་ཐབས་ཚུལ་དྲུག་ཙམ་གྲོས་སྒྲིག་བྱས་བཞིན་པ་གནས་ཚུལ་འདུག་ཕྱོགས་གཉིས་པོར་ཕྱི་ཟླ་གསུམ་པའི་ཚེས་1མཚམས་ལ་འགྲིག་འཇགས་མི་ཐུབ་ཚེ་ཨ་རི་ལ་ཚོང་ལ་བཏང་པའི་རྒྱ་མིའི་ཚོང་ཟོག་ཁག་ནས་ཨ་སྒོར་ཐེར་འབུམ་200འབོར་ཞིག་ལ་སྒོ་ཁྲལ་བརྒྱ་ཆ་10ནས་25ར་ཨ་རིས་སྤར་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་དུས་རབས་འདིར་མཐར་བོད་ས་ཡོངས་རྫོགས་བཙན་འཛུལ་བྱེད་དུས་བོད་སེར་སྐྱ་མི་མང་གིས་1959འི་ཕྱི་ཟླ་གསུམ་པའི་ཚེས་10ར་སྒེར་ལངས་ངོ་རྒོལ་ཆེན་པོ་གནང་པ་དང་། དམིགས་བཀར་ཉིན་མོ་དེའི་དུས་དྲན་ནི་བོད་གཞིས་བྱེས་གཉིས་ཀྱི་ལོ་ལྟར་གནང་པའི་བོད་པའི་ཉིན་མོ་གལ་ཆེན་དེའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། རྒྱ་ནག་གཞུང་གིས་བོད་དུ་ཡུལ་སྐོར་སྤྲོ་འཆམ་སྤེལ་ནས་ཡོང་འབབ་རྒྱ་ཆེ་བསགས་པའི་ལས་དོན་དེར་ཡང་བི་སང་གི་ངང་ཕྱི་ཟླ་བཞི་པའི་བར་བོད་ཀྱི་ཆོས་སྲིད་ཀྱི་གལ་ཆེའི་རྒྱལ་ས་ལྷ་ས་ཐེ་བའི་བོད་སར་ཡུལ་སྐོར་སྤྲོ་འཆམ་པ་བཀག་འདུག་འདི་སྐབས་གནས་ཚུལ་ངེས་གཏན་གཅིག་ཐོན་པ་ནི་བོད་ཀྱི་སྐད་ཡིག་དར་སྤེལ་དགོས་པའི་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིན་ཆེ་ལི་ལགས་བཀྲ་ཤིས་དབང་ཕྱུག་ལགས་བཙོན་ཁང་དུ་ཐུག་འཕྲད་ལ་བཀག་འགོག་བྱས་འདུག་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་མིའི་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་སྐྱོན་བཏང་ནས་སྔ་ལོའི་ཕྱི་ཟླ་ལྔ་པ་ནས་བཙོན་འཇུག་མནར་གཅོད་བཏང་སྟེ་ཡོད་པ་རེད། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཚར་བ་ཡིན། བོད་དང་རྒྱལ་སྤྱིའི་ཉིན་རེ་ཉིན་རེའི་གནས་ཚུལ་རྣམས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་ཉིན་ལྟར་ཨ་རི་ནས་བོད་ལ་ཐད་ཀར་རྒྱང་སྲིང་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དྲ་རྒྱ་voatibetan.comབརྒྱུད་དེ་འདི་གའི་ལས་རིམ་ཡོངས་འཛམ་གླིང་གི་ས་ཕྱོགས་གང་ས་ནས་རྣམ་པ་ཚོས་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།